ཡ་ལྷན་རྒྱས། ད་ཊོ་རོན་ཊོ་ལ་གངས་ཞེ་པོ་རྒྱག་གི་འདུག Oh my God. ཨ་ནི་ད་ནམ་རྒྱུན་དང་འདྲ་བ་ཡང་ད་རིང་གསུམ་བཅུ་དུས་དྲན་རེད་བ། སྐད་ཁོ་འགག་ཚར་ཤག་སྤྱི་བཏང་གི་གསུམ་བཅུ་དུས་དྲན་ལ་སྐད་འགག་ཡ་འདི་ད། ཨ་ནི་ང་ཚོ་བོད་པ་སྤྱི་ལ་ཡག་ག་ཡོད་རེད། ཡག་རྟགས་རེད་བ། རེད་བ་ཡ། ད་རིང་བོད་པ་དཔེ་མང་པོ་སླེབས་ཤག་རེད་བ། ཨ་ནི་གནམ་གཤིས་དངོས་གནས་ཁོ་རང་ཡ་ཡོད་ཞེད་སྣང་ཚ་པོ་སྡུག་ཅག་ཞེ་པོ་འདུག་ད། ཨ་ནི་དེ་དང་མཉམ་དུ་ལ་ཊོ་རོན་ཊོ་ལ་ད་རིང་དོན་གྲུབ་དབང་ཆེན་ལགས་ཕེབས་འདུག་བ། ཆབ་སྲིད་བཙོན་པ། ཨ་ནི་ད་འོ་འདི་བྱས། ཧ་ཡ་དུག་ལོག་ཚང་མ་རློན་པ་ཆགས་ཤག་ཀོཊ་ཅིག་གྱོན་འགྲོ་ཡིན་པ། འདི་ཆུ་འཇིབ་མཁན་འདི་རེད་དོ། ཀོཊ་ཁ་ཤས་ཡང་ཆུ་མ་འཇིབ་མཁན་ལབ་ར། ཆུ་ཕྱི་ལོགས་ལ་བཞག་དེ། འདི་ཡིན་དུས་ཙམ་པ་ལ་དུག་ལོག་ཏོག་ཙམ་ནོར་ཤག་ཡིན་ནའི་འགྱོད་པ་མི་འདུག་ད། རོ། ཨ་ནི་ད་སྤྱི་བཏང་གི་ཚོར་བ་འདྲ་མ་འདྲ་ལབ་རོ། དེ་ཚོར་བ་ཡག་པོ་མང་པོ་སྐྱེས་སོང་ར། དེ་ནང་བཞིན་གྱི་ཡང་སྐྱོ་ལང་ལང་བྱེད་ཡ་ཅིག་གི་གནད་དོན་ཅིག་དེ་ཆགས་སོང་། དོན་གྲུབ་དབང་ཆེན་ལགས་ཀྱི་ཨ་ནི་བཀའ་སློབ་ལབ་རོ། འོ་འདི་གནང་དུས་ཙམ་པ་ལ་ཨ་ཙི་སེམས་པ་སྐྱོ་ལང་ལང་འདྲ་བོ་ཞིག་ཨ་ནི་སྤྱི་བཏང་ད་གསུམ་བཅུ་དུས་དྲན་ལ་མ་སླེབས་མཁན་ཚོ་ད་ངེད་ཀྱི་ནམ་རྒྱུན་ད་གསུམ་བཅུ་དུས་དྲན་ལ་སླེབས་མ་ཐུབ་མཁན་མང་ཆེ་ད་རོ། ནམ་རྒྱུན་གྱི་ད་ང་ཚོ་སྤྱི་པ་གི་ལས་འགུལ་ལ་མཉམ་ཞུགས་ཡོད་མ་རེད་ད་རོ་ཡ། མང་ཆེ་ངེད་ཀྱི་ཐག་ཆོད་ལ་ཐུར་བརྒྱ་ཆ་ད་མ་སོན་ན་བརྒྱ་ཆ་80་འདྲ་བོ་ཆེ། ཨ་ནི་མི་མང་མང་པོ་སླེབས་ཤག་རོ། ཡིན་ནའི་ཊོ་རོན་ཊོ་ལ་མི་མང་འདི་ལས་མང་ང་ཡོད། བརྒྱ་ཆ་བརྩི་བ་ར་ཅིག་ཡིན་ན་བརྒྱ་ཆ་50་ཡས་སླེབས་མི་འདུག་རོ་ཡ། འདི་ངེད་ཀྱི་ལབ་ཡ་འདི་ག་ཕྱིན་ལབ་ན། མ་ཡོང་མཁན་ཚོ་ལ་ཡང་ཁྱོད་རང་ཚོ་ལ་ངེད་ཀྱི་ཅིག་གནག་ནག་བྱེད་ཡ་འདྲ་བོ་ཅིག་དང་མ་ཡོང་མཁན་ཚོ་ལ་མཐོང་ཆུང་བྱེད་ཡ་དང་དེ་འདྲ་གི་རྣམ་པ་མེད། སྤྱི་བཏང་གི་ང་ཚོའི་གི་ཁ་ནས་བོད་རྒྱལ་བ་རིན་པོ་ཆེ་ཉིན་དང་མཚན་མེད་པ་བཤད་ཀྱི་ཡོད་རེད། ཨ་ནི་དེ་ཚོ་བཤད་བསྡད་མཁན། དེ་ཚོ་བཤད་བསྡད་མཁན་བྱས། ཇོ་རིན་པོ་ངས་མི་དེ་ཚོ་དོ་སྣང་ཡག་པོ་བྱས་ནས་མར་ཅིག་ལྟ་ཡིན། ད་རིང་མི་སུ་སླེབས་འདུག་སླེབས་མཁན་དེ་སུ་རེད་འདུག་འདི་དོ་སྣང་ཅིག་བྱེད་རོགས། ང་རང་གི་ངས་དེ་འདྲ་ཅིག་དོ་སྣང་ཅིག་བྱེད་ཡོང་དུས་ཙམ་པ་ལ་མིག་ཕྱེ་མཁན་འདྲ་བོ་བྱེད་སོང་རོ། མིག་ཕྱེ་མཁན་འདྲ་བོ་བྱེད་སོང་། ག་རེ་བྱེད་ལབ་ན། སྤྱི་བཏང་གི་ནམ་རྒྱུན་ང་ཚོ་ཨ་ནི་རྒྱལ་ཁབ་དང་མི་རིགས། མི་རིགས་ལ་རྒྱ་དགོས་རེད། རྒྱལ་ཁབ་ཀྱི་གཅིག་དགོས་རེད། གཉིས་དགོས་རེད་ལབ་ནས་རོ། རྐུབ་བཀྱག་མཐོན་པོ་མཐོན་པོ་ཟིན་བསྡད་མཁན། ཨ་ནི་ཅིག་བོད་སྤྱི་པ་གི་ཆེད་དུ་ད་མི་ཚེ་བློས་བཏང་ཡིན་མདོག་མདོག་བྱེད་བསྡད་མཁན། དེ་ཚོ་ནང་མི་ཞེ་དྲག་མཐོང་ཡ་མི་འདུག་མང་པོ་རོ། དེ་ཚོ་དཔེ་ཉུང་ཉུང་རེད་ཤག་སེམས་པ་སྐྱོ་ཡ་རེད་བ། ད་འདི་བཤད་ཡ་འདི་དངོས་གནས་ཕ་མ་གཅིག་གི་ཨ་ནི་ལས་ཀ་བྱེད་རྒྱུ་འདི་རོ། ཕ་མ་གཅིག་གི་ལས་ཀ་བྱེད་རྒྱུ་འདི་ཨ་ནི་སོ་སོ་ནང་མི་འདི་གི་སོ་སོ་སྤུ་གུ་གི་ཡིད་ཆེས་མེད་ན་ཨ་ནི་མི་གཞན་པ་ཡིད་ཆེས་ག་འདྲས་སླེབས་ཀྱི་རེད། རོ་ཡ། ངའི་སྐད་ཆ་ད་རིང་ང་སྐད་ཤུགས་འདི་ཆེན་པོ་རྒྱག་ཐུབ་མ་རེད། སོ་སོ་གི་ལས་ཀ་བྱེད་རྒྱུ་སོ་སོ་གི་ནམ་རྒྱུན་བཤད་བསྡད་ཡ་མི་མང་ལ། ཨོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་རེད། ཨ་ནི་བོད་སྤྱི་པ་འདི་ང་ཚོ་བློས་བཏང་རྒྱུ་ཡོད་མ་རེད། མི་རབས་གཞན་མ་ལ་ཕར་རྩིས་སྤྲད་དུས་ཡག་པོ་སྤྲད་དགོས་རེད། ཨ་ནི་མི་རིགས་ཀྱི་ལ་རྒྱ་དགོས་རེད། ཕྱུ་པ་གྱོན་དགོས་རེད། བོད་སྐད་རྒྱག་དགོས་རེད། བོད་ཡིག་སྦྱང་དགོས་རེད་ལབ་བསྡད་མཁན་གྱི་མི་དེ་ཚོ། རོ། ཁ་རྒྱག་པ་བཤད་བསྡད་མཁན། འདི་ཡང་ད་སྤྱི་བཏང་གི་མི་དཀྱུས་མ་ནང་ལ་བཤད་པ་ར་ཅིག་ཡིན་ན་འགྲིག་གི་འདུག་འདི་ག་མི་འདུག་རོ། ཡིན་ནའི་མི་གི་སྒང་ལ་དཔོན་པོ་བྱས་ནས་ཁོང་ཚོ་ནང་མི་སླེབས་མི་འདུག་ད་སུ་བཅས་སླེབས་མི་འདུག་ང་ཚོ་གི་བོད་ཀྱི་ད་ལས་བྱེད་ལབ་ན་འདྲ། ཨ་ནི་བོད་ཀྱི་ད་སྒང་ལ་ཁྲི་མཐོ་རི་མཐོ་ཚད་ཟིན་བསྡད་མཁན་དང་མིང་ཆེ་རི་ཆེ་ཚད་ཡོད་བསྡད་མཁན་དེ་ཚོ་གི་ནང་མི་སླེབས་མི་འདུག་སེམས་པ་སྐྱོ་ཡ་རེད་བ། ཁོ་རང་ཚོ་གི་བཤད་རྒྱུ་དེ་ རྐུབ་བཀྱག་ཅིག་དང་། ཨ་ནི་སོ་སོ་ལྟོ་གྲོད་ཁོག་གང་གི་དོན་དག་འདྲ་བོ་ཅིག་ཆགས་འགྲོ་གི་འདུག་ད། ངས་ལབ་ཀྱི་མེད་ད། གང་ཡིན་ཟེར་ན། སོ་སོ་བཤད་རྒྱུ་དེ་སོ་སོ་ནང་མི་གི་ཡིད་ཆེས་མ་བྱེད། སོ་སོ་ནང་མི་གི་རྒྱབ་སྐྱོར་མི་འདུག་འདི་ལ། རོ་ཡ། དེ་ཡིན་དུས་ཙམ་པ་ལ་སྤུན་ཀྱག་ཡིན་ན་ཡང་མཐོང་ཡ་མི་འདུག་རོ། དོ་སྣང་བྱེད་བསྡད་ཀྱི་ཡོད། ང་ག་དུས་ཡིན་ན། མི་ལ་མ་བཤད་སྔོན་ལ། དང་པོ་ཡག་པོ་བྱས་ནས་མིག་ལྟ་ནས་དོ་སྣང་བྱེད་ཀྱི་ཡོད། དཔེ་སེམས་པ་སྐྱོ་ཡ་བློ་ཕམ་ཡ། ཨ་ནི་མི་མང་མགོ་སྐོར་བཏང་ཐུབ་འདྲ་བོ་ཅིག་དེ་འདྲ་འདྲ་བོ་བྱེད་བསྡད་ན་ཆོ་མི་འདུག་དེ་ཡིན་དུས་ཙམ་པ་ལ་ངས་འདི་སྤྱི་ཡོངས་ཀྱི་བཤད་ཀྱི་ཡོད་ད། ཡང་ངས་དམིགས་སུ་བཀར་ནས་མི་དེ་འདྲ་སྒེར་དེ་འདྲ་ལ་སྐད་ཆ་བཤད་ཀྱི་མེད་རོ། སྤྱི་ཡོངས་ཀྱི། འདི་ཡིན་དུས་ཙམ་པ་ལ་ད་ངས་ཀྱི་མིག་ཕྱེ་ཡ་གི་སྐད་ཆ་ག་རེ་རེད་ལབ་ན། ཡག་པོ་བྱས་དོ་སྣང་བྱེད་རོ། མི་མང་དཀྱུས་མ། ང་འདྲ་བོ་དེ་འདྲ་ལབ་དགོས་རོ། མི་མང་དཀྱུས་མ། ང་ཚོ་ཕར་ཚུར་མིག་ལོག་འགྲོ་ཏས་ཏས་ཏས་བྱས། ཁོ་གཅིག་གི་པར་ཊི་རེད་དོན་དག་བཤད། ཁོ་གཅིག་གི་པར་ཊི་རེད་དོན་དག་བཤད། དེ་ཚོ་ཚང་མ་ནི་བོད་སྤྱི་པ་ལ་སེམས་ཤུགས་ཡོད་མཁན་རྐྱང་རྐྱང་རེད་ཤག་རོ་ཡ། ནམ་རྒྱུན་སྤྱི་ཚོགས་དྲ་རྒྱ་སྒང་ལ་ཞེ་དྲག་མ་ཡོང་བ་བྱས། ནམ་རྒྱུན་དེ་འདྲའི་སྤྱི་ཚོགས་དྲ་རྒྱ་སྒང་ལ་སྐད་ཆ་ཞེ་དྲག་མ་བཤད་པ་བྱས། དེ་འདྲའི་གི་མི་དེ་འདྲ་ཡོད་རོ། ཕར་ཚུར་ལྟ་ནམ་རྒྱུན་ང་ཚོ་བསམ་བློ་མ་མཐུན་པ་དང་ཨ་ནི་སོ་སོ་གི་ཅིག་སོ་སོ་གི་རྒྱབ་སྐྱོར་བྱེད་ས་དེ་མི་མང་དཀྱུས་མ་རང་ཆགས་བསྡད་འདུག་འདི་ཡིན་དུས་ཙམ་པ་ད་རིང་ཡག་པོ་བྱས་ཅིག་ལྟ་རོ། ང་ལ་མིག་ལོག་ལྟ་དེ་ངའི་མི་མང་ཁ་ཤས་ཅིག་ཡོད་རེད་ད། མང་པོ་ཡོད་མ་རེད་ད། བརྒྱ་ཆ་བརྩི་བ་ར་བྱས་ན་བརྒྱ་ཆ་2-3་ཡིན་གྱི་རེད། བརྒྱ་ཆ་100་ནས་ལ་ཡིན་ད། མིག་ལོག་ལྟ་ནས་འགྲོ་དེ་ངས་ང་ངོ་མ་ཤེས་མཁན་དེ་འདྲ་ཡོད་རོ། འོ་འདི་འདྲས་ཀྱི་འདི་ཚོ་ཡག་པོ་དོ་སྣང་བྱེད་རོགས་སྙིང་རྗེ། ཨོ་སེམས་ཤུགས་མེད་པ་མ་རེད་ཤག་སེམས་ཤུགས་འདུག་བོད་སྤྱི་པ་ལ་རོ། ཨ་ནི་ཡིན་ནའི་སྒང་ལ་དེ་ངས་ཁ་ཤས་ཅིག་གིས་ཨ་ནི་མི་སྤྱི་ཚོགས་ནང་ལོགས་ལ་མི་ཁྲེལ་ཏོ་མི་མ་བིན་གཡོ་སྒྱུ་ཁྲམ་པ་བྱེད་དེ་ངས་ཁ་ཤས་ཅིག་གིས་ཨ་ནི་ཁོ་རང་ཚོ་གི་ག་ལབ་དགོས་རེད། བཀའ་སློབ་ལམ་སྟོན་བ་ལ་ཚུད་འདུག་བ་བསམ་བསམ་འདྲ་བོ་གི་ཚོར་བ་སླེབས་སོང་ད་ད་རེས། དྲང་པོ་ལབ་རོ། དེ་འདྲས་ལ་སླེབས་འོ་རོ། བོད་སྤྱི་པ། ང་ཚང་མ་སྤྱི་པ་གི་དོན་དག་སྐད་བཤད་འོ་རོ། སྤྱི་པ་དོན་དག་སྐད་བཤད་དུས་ཙམ་པ་ལ། ཨ་ནི་སྤྱི་པ་ལ་སེམས་ཤུགས་ཡོད་ལབ་འོ་རོ་ད། རོ་ཡ། ཨེ། སྤྱི་པ་ལ་སེམས་ཤུགས་ཡོད་ལབ་འོ་རོ། ཨ་ནི་སེམས་ཤུགས་ཡོད་ན་སྟོན་ཡ་དེ་གལ་ཆེན་པོ་རོ། སྟོན་ག་སླེབས་འདུག་རོ། ཡིན་ནའི་དོ་སྣང་ཡག་པོ་བྱེད་རོ། ཁོང་ཚོ་ལ་བསླབ་བྱ་བརྒྱབ་དེ་ངས། འདུ་ཚོ་སླེབས་མི་འདུག་སྙིང་རྗེ་རོ་ཅི་ད། ཨོཾ་མ་ཎི་པདྨེ་ཧཱུྃ། ནམ་རྒྱུན་སྤྱི་ཚོགས་དྲ་རྒྱ་ནང་ལ་ཁ་རྒྱག་པ་བཤད་དེ་ངས། ད་ངེད་ཀྱི་ཅ་ལེན་ཇི་ཡིན་ད་རོ། དྲང་པོ་ལབ་པ། ད་ཁྱོད་རང་ཚོ་གི་སྤྱི་བཏང་གི་ནམ་རྒྱུན་ཏོག་ཙམ་མ་དགའ་བ་བྱུང་བ་ར་ཅིག་ཡིན་ན་ལམ་སང་། ནམ་རྒྱུན་དགའ་མ་དགའ། སོ་སོ་གི་དགའ་མི་དགའ་ཤོས་འདྲ་བོ་བྱས་ཏོག་ཙམ་དགའ་མ་དགའ་བྱས་ཚིག་མཐོ་སུ་དམའ་སུ་ཤོར་ན་ལམ་སང་རྒྱ་མི་སོ་པ་རེད་ལབ་ནས་ང་ཚོ་གི་ད་ག་ལབ་དགོས་རེད། ལས་ཀ་དུམ་བདེ་ཤོས་དེ་བྱེད་དགོས་རོ། རོ། ད་དངོས་གནས་ཁོ་རང་གལ་སྲིད་ངས་ནམ་རྒྱུན་ལབ་ཀྱི་མེད། ཁྱོད་རྒྱ་མི་སོ་པ་རེད་རྒྱ་མི་སོ་པ་རེད་ལབ་ཡ་དེ་ངས་ལབ་ཀྱི་མེད་ཅེས། རོ། འདི་ལབ་ཡ་དེ་ངེད་ཀྱི་འགན་མ་འཁྱེར་མཁན་གྱི་ལས་ཀ་རེད་བསམ་གྱི་ཡོད་རོ། འགན་མ་འཁྱེར་མཁན་ད་ག་སོ་སོ་སྣང་བ་མ་འགྲོ་ར། འདི་རྒྱ་མི་སོ་པ་ཡིན་ས་རེད། འདི་རྒྱ་མི་གི་པེ་ཤ་རག་གི་ཡོད་ས་རེད་ལབ་ཡ་འདྲ་བོ་འདྲ་སྐད་ཆ་དེ་འདྲ་བཤད་དགོས་རོ། འདི་ངས་འགན་མ་འཁྱེར་མཁན་གྱི་སྐད་ཆ་འདྲ་བོ་མཐོང་གི་ཡོད་རོ། ད་ཡིན་ནའི་ད་རིང་ངས་གཅིག་ལབ་ན་བསམ་ས། ད་རིང་ངས་གཅིག་ལབ་ན་བསམ་ས། ཝེ། ཁོ་རང་ཚོ་གི་སྨན་འདི། ང་རྒྱ་མི་སོ་པ་རེད་ལབ་མཁན་ཅིག་ཡོད་རོ། འདི་ཚོ་ལ་ངས་ཁོ་རང་ཚོ་གི་སྨན་འདི་ཁོ་རང་ཚོ་ལ་ཅིག་སྤྲད་བཞག་ན་བསམ་སོ། ཁྱོད་རང་ཚོ་མཐོང་ཡ་མི་འདུག་ཁྱོད་ཚོ་ག་རེ་རེད། རྒྱ་མི་གཞུང་ཚབ་ཁང་ལ་ཞེད་ཀྱི་འདུག་བས། པར་ཐེབས་འགྲོ་གི་རེད་བསམ་གྱི་འདུག་བས། པེ་ཤག་འདི་ཆད་འགྲོ་གི་རེད་བསམ་གྱི་འདུག་བས། རོ། རྒྱ་མི། རྒྱ་དམར་བོད་ནས་ཕར་རྒྱུག་ཅིག་ལབ་ཡ་ལ། འདི་ལབ་པ་ར་ཅིག་ཡིན་ན་པེ་ཤག་འདི་ཆད་འགྲོ་གི་རེད་བསམ་གྱི་འདུག་ད་རིང་ངས་དྲི་བ་འདི་ཕར་བཏང་གི་ཡིན་ད། ནམ་རྒྱུན་ང་ལ་རྒྱ་མི་སོ་པ་རེད་ལབ་ཀྱི་རེད་རོ་མང་པོ་གིས། ཡིན་ནའི། ང་དེ་ཚོ་ལ་ཅིག་ཧང་སང་སང་དང་ཧོན་འཐོར་དོ། གང་དགོས་ཀྱི་མེད། ག་ཅིན་ལབ་ན། འགན་མ་འཁྱེར་བའི་སྐད་ཆ་རོ། ད་ཡིན་ནའི་ངས་ད་རིང་རྒྱ་མི་གཞུང་ཚབ་ཁང་ལ་འགྲོ་ནས་རོ། ཡར་ལངས་ནས་སྡིངས་ཆ་ཁོ་རང་ག་ནས་རོ་སྐད་རྒྱག་ཡིན། རོ། རྒྱ་དམར་བོད་ནས་མཐར་སྐྲོད་བྱས། བོད་ཀྱི་བདག་པོ་བོད་མི་ཡིན་ལབ་ནས་མི་འདོད། ཨ་ནི། མཐོང་མ་སོང་ད། ང་ལ་རྒྱ་མི་སོ་པ་རེད་ལབ་མཁན་དེ་ཚོ། ད་ཁྱོད་ཚོ་ཞེད་སྣང་ཚ་སེ་འདུག་ད། རོ། ཁྱོད་ཚོ་ཞེད་སྣང་ཚ་སེ་འདུག་ འདི་ཡིན་དུས་ཙམ་པ་ལ་ནམ་རྒྱུན་ངས་ལབ་ཀྱི་མེད་པ། ད་དེ་རིང་ད་ཁྱོད་ཚོ་རྒྱ་མི་སོ་པ་རེད་པས། ཨ་ནི་གང་ཟེར་ད་ལྟ་ནིའུ་ཡོག་གི་མི་ཤ་ཏི་མགོ་སྐྲ་མེད་རྒྱུ་འདི་ག་ས། ཁོ་ལ་རྒྱབ་སྐྱོར་བྱེད་མཁན་ག་ས་མི་དེ་མིང་དཀོན་མཆོག་གསུམ་མི་དེ་མིང་བརྗེད། མགོ་སྐྲ་མེད་རྒྱུ་དེ་ག་རེ་ལབ་ཀྱི་རེད། ང་ཚོ་ཁོ་མིང་། ཤེཊ། ཤ་ཏི་ཇི་ཡོ། བསྟན་འཛིན་ཐོགས་མེད་མ་རེད། ཐུབ་བསྟན་ཐོགས་མེད། རྒྱ་མི་གཞུང་ཚབ་ཁང་ལ་འགྲོ་ཡིན་པས། དྲི་བ་ཡིན་ད། རྒྱ་ནག་གཞུང་ཚབ་ཁང་ལ་འགྲོ་ཡིན་པས། ད་རིང་འདི་ལ་མི་མང་མང་པོ་གི་ཚེ་སྲོག་ཤོར་ཡས་དེ་གསུམ་བཅུ་དུས་དྲན་ཐེངས་64པ་དེ་སྲུང་བརྩི་བྱེད་ག་འགྲོ་ཡིན་པས། བོད་ནང་ལོགས་ལ་ཨ་ནི་དཔའ་བོ་དེ་ཚོ་ཡར་ལངས་ནས་རྒྱ་ནག་ལ་ཞི་རྒོལ་ཆེན་མོའི་ངོ་རྒོལ་བྱེད་དུས་ཙམ་པ་ལ། ཁོང་ཚོ་ལ་གདུང་སེམས་མཉམ་སྐྱེད། ཚེ་སྲོག་འགྲོ་མཁན་དེ་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་ཡོད། ཡུ་ཊུབ་སྒང་ལ་པེག་པེག་པེག་བཤད་ར། སོ་སོ་གི་མི་ཁ་ཤས་ཅིག་སྐྱིད་པོ་བཟོས། དམའ་འབེབས་རྐྱང་རྐྱང་བཤད། བོད་སྤྱི་པ་ལ་ཕན་མ་ཐོགས་རྒྱུ། གད་སྙིགས། ཁྱོད་རང་ལ་གད་སྙིགས་ཡིན་པ་དེ་གསལ་པོ་རེད་དོ། དངོས་གནས་རེད་དོ། དྲང་པོ་ལབ། ཁྱོད་འགྲོ་ཡིན་པས། རོ། ང་འགྲོ་ཡོད། རོ། ཨ་ནི་ཁོ་ཁ་ས་གཅིག་ཡོད་ཡང་མི་ཆུང་བ་ཆེ་ཁ་སྐྱོ་སྐྱོ་དེ། ཁ་སྐྱོ། ཁ་རི་ཁ་སྐྱོ། ལྷག་བསམ་ཁ་རི་ཁ་སྐྱོ། ཡུལ་གྲོ་གླུ་དང་། ད་ད་རིང་ཁྱོད་རང་ལ་ལྟ་མཁན་ཡོད་པ་ར་བྱས་ཡིན་ན། ཕོ་ལོ་ཝར་ཡོད་པ་ར་བྱས་ཡིན་ན། ཐུབ་བསྟན་ཐོགས་མེད་དང་གཅིག་ལྷག་བསམ་དང་གཉིས། ཁྱོད་རང་ཚོ་ལ་ཕོ་ལོ་ཝར་ཡོད་པ་ར་བྱས་ཡིན་ན། ཁྱོད་ཚོ་བོད་སྤྱི་པའི་གི་ཆེད་དུ་སེམས་ཤུགས་ཞུ་གི་ཡོད་དོན་དུ་ཤེས་དགོས་རེད་བ། རེད་བ། དེ་ཡིན་དུས་ཙམ་པ་ལ་ད་རིང་ཁྱོད་རང་ཚོ་ཕོ་ལོ་ཝར་འདི་གི་ཁྱོད་འགྲོ་ནས་སྐད་རྒྱབ་རྒྱོ། འོ་འདི་ཤེར་བྱེད་ད། ང་ཚོ་ཚང་མ་ལ་ཕན་གི་རེད་བ། དེ་ནས་ཁྱོད་བོད་སྤྱི་པ་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད་ལབ་ཤོག་རོ། ངས་རྒྱ་ནག་ལ་ཏ་ཏ་ག་ཏ། ད་རིང་ང་རང་སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་དཀའ་ངལ་ག་རེ་ཡོད་པ་དེ་ངས་ཀྱི་སྐད་ཤུགས་ཆེན་པོ་ཐོག་ནས་འཛམ་བུ་གླིང་འདིའི་སྒང་ལ་ངས་སྐད་རྒྱབ་ཡིན་ལབ་ཡ་ཅིག་ཡོད་རེད་བ། འོ་འདི་ལབ་པ་ར་ཅིག་ཡིན་ན་ད་ཁྱོད་རང་གི་ཕི་རི་ཊི་བེཊ་ལབ་ཡོད་ན་འདྲ། རོ། བོད་འདི་རང་བཙན་རེད་ལབ་ཡོད་ན་འདྲ། ཁྱོད་རང་གི་བོད་འདི་བོད་ཀྱི་བདག་པོ་བོད་མི་རེད། རྒྱ་དམར་བོད་ནས་ཕར་རྒྱུག་ཅིག་ལབ་ཡོད་ར་ཅིག་ཡིན་ན། ད་ང་ཚོ་ཚང་མ་བོད་མི་མང་ཚང་མའི་ཆེད་དུ་ལབ་དགོས་རོ། བོད་སྤྱི་པའི་གི་ཆེད་དུ། ཁྱོད་རང་ཤེས་ཀྱི་ཡོད་ལབ་ན་ཤེས་ཆོག་ཆོག་ཁྱོད་རང་ཁ་ནས་ལབ་པ་ནང་བཞིན་དོན་ལ་ད་ག་རང་འཁེལ་དགོས་རོ། མདོག་ཉེས། མི་མདོག་ཉེས་པོ་གཉིས་དེ། རོ། སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱབ་ལབ་ན་འོ་འདིར་ལྟ། བོད་པ་ནང་ལོགས་ལ་དཀྲུག་ཤིང་རྐྱང་རྐྱང་རྒྱབ་རོ། བོད་པ་ནང་ལོགས་ལ་ར་མ་འཆམ་པ་ཡི་གི་ལས་ཀ་རྐྱང་རྐྱང་བྱེད་རོ། བོད་སྤྱི་པ་ཆེད་དུ་ར། མདོག་ཉེས། ཁྱོད་རང་གཉིས་ཡིན་ན་ཡང་བོད་པ་ཅིག་ཡིན་བསམ་གྱི་ཡོད་ན་རོ། ཁྱོད་རང་གཉིས་ཀྱི་ཆེད་དུ་ངས་སྐད་རྒྱག་ཡོད་དོ་ཁོ་རེ། རོ། ནང་ལ་བསྡད་དེ་ངས་ཚང་མའི་ཆེད་དུ་སྐད་རྒྱག་ཡིན། ཨོ་ཁེ། མིད་པ་མ་འགག་བར་དུ་སྐད་རྒྱག་ཡིན། རོ། ཁྱོད་རང་ཚོ་གི་དྲ་རྒྱ་ནང་ལོགས་ལ། དྲ་རྒྱ་ནང་ལོགས་ལ། ཨ་ནི། ལྟ་མཁན་མང་པོ་དང་རྗེས་འཇུག་མང་པོ་ཡོད་པ་ར་ཅིག་ཡིན་ན། རོ། བོད་དོན་དྲིལ་བསྒྲགས་བྱེད། ང་ཚོ་སྐྱབས་བཅོལ་ཡུལ་ལ་སླེབས། དེ་ནས་ཕྱི་རྒྱལ་ལུང་པ་ལ་སླེབས། རོ། ང་ཚོ་ཁ་ཆེ་ག་སླེབས་དགོས། བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གི་མགྲིན་ཚབ་པ་ཡིན། ཁོང་ཚོའི་གི་ད་ཡི་གེ་དེ་མ་བཟོ་ན། ཡི་གེ་མཁྱེན་མཁན་མེལ་ལབ་ཀྱི་རེད་བ། ཁོང་ཚོའི་གི་སྐད་དེ་ང་ཚོ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཚུར་འཁྱེར་ཡོང་མཁན། སྐད་ཤུགས་འཁྱེར་ཡོང་མཁན་ཡིན་ལབ་དགོས་རེད་བ། དེ་ཚོ་ལ་དངོས་གནས་ལ་ཡིན་ད། ཁྱབ་བསྒྲགས་བྱེད་ཀྱི་མི་འདུག་བ། ག་དུས་ཡིན་ན་ཀོན་ཊོ་ཝར་སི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 ་རྐྱང་རྐྱང་བཤད་བསྡད་ཀྱི་འདུག་བ། རེད་བ་ཡ། སྤྱི་ཚོགས་ག་འདྲའི་སྡུག་ཅག་བཟོས་སོང་། ཁྱོད་རང་ཚོ་དོ་སྣང་ཡག་པོ་བྱེད་ད། ཐུབ་བསྟན་ཐོགས་མེད་དང་གཅིག་ཨ་ནི། གང་ཟག་ཁོ། གཅིག་ཡོད་ཨ། མི་ལ་རང་བཙན་བྱས། ལྷག་བསམ་བྱས། སྤྱི་ཚོགས་ནང་ལོགས་ལ་ད་རེས་ཁ་སང་དྲ་རྒྱ་སྒང་ལ་སྐད་ཆ་བཤད་མཁན། ཁྱོད་རང་གི་ཕྱོགས་གཏོགས་ཡིན་ན་ནི་དགའ་གི་རེད། དགའ་ཡག་གི་སྐད་ཆ་བཤད་མཁན་མང་པོ་སླེབས་ཡོད་རེད། ཕྱོགས་གཏོགས་མིན་པ་ར་ཅིག་ཡིན་ན་མ་དགའ་མཁན་སྐད་ཆ་བཤད་མཁན་མང་པོ་སླེབས་ཡོད་རེད། ངས་གཟིགས་མོ་གཟིགས་མཁན་ཚང་མ་ལ་ལབ་ཡོད་ད། འདི་ཚོ་ཚང་མ་བཟོས་ཡོང་མཁན། སྤྱི་ཚོགས་འདིའི་ནང་ལོགས་ལ་དེ་འདྲའི་མི། དྲ་རྒྱ་ནང་ལ་སྐད་ཆ་བཤད་མཁན་ང་དང་ང་འདྲ་བོ་དེ་འདྲའི་མི་མང་པོ་སླེབས་ཏེ། རྒྱུ་མཚན་ག་བ་ནས་སླེབས། རྒྱུ་མཚན་མི་དེ་ཚོ་གི་སུན་པོ་བཟོས་ནས་མ་བིན་རྐྱང་རྐྱང་བཤད་ནས། བདེན་པ་དེ་བདེན་པ་མིན་པ་བཟོས། ཨ་ནི་མ་བིན་དེ་དྲང་པོ་བཟོས། དྲང་པོ་དེ་མ་བིན་བཟོས། དེ་འདྲས་རྐྱང་རྐྱང་བྱས་ནས་འུ་ཐུག་ནས་སླེབས་ཀྱི་ཡོད་རེད། ད་ང་ཚོ་འདི་ལབ་དུས་ཙམ་པ་ལ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་དངོས་གནས་མེད་དགོས་ཡ་ཅིག་དང་། སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོད་འཇམ་པོ་ཅིག་བསྡད་དགོས་ན། རོ། ང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་བསྡད་དགོས་ན། རྒྱུ་རྐྱེན་གཙོ་བོ་ལབ་དགོས་རོ། འདི་ཚོ་ཚང་མ་བཟོ་མཁན་དེ་ཁོང་ཚོ་གསུམ་ཡིན་ད། གཅིག་བཞི་ཚར་བཞི་རོ། ཁོང་ཚོ་གསུམ་ཡིན་ད། ཁོང་ཚོ་ལ་ལྟ་ནས་ང་ཚོ་སླེབས་རེད་ད། རོ་ཡ། མགོ་ཁྱོད་རང་ཚོ་བཙུགས་ད། གཞུག་གུ་ང་ཚོས་སྐྱེལ་དགོས་ལབ་ཡོད་དོ། ད་ང་ཚོས་གཞུག་གུ་སྐྱེལ་དགོས་རེད་ད། ཁོང་ཁྲོ་མ་ཟ་མི་མང་། གལ་སྲིད་ངའི་སྐད་ཆ་འདི་ལ་ཨ་ནི་འདོད་པ་མ་ཁེངས་པ་དང་བློ་མ་ཁེངས་པ་དང་། ཨ་ནི་ངའི་སྐད་ཆ་འདི་ལ་ཅིག་ཨམ་ཅོག་ནང་ལ་མ་འགྲོ་བ་ར་ཅིག་ཡིན་ན་དགོངས་དག་ཞུ་ཡས་རེད་ད། ཁ་ཆེན་ལ་ད། མགོ་གཞན་པ་གིས་བཙུགས་རྒྱུ་རེད། མགོ་བཙུགས་མཁན་དེ་བཞག་ནས། ཨ་ནི་མགོ་བཙུགས་མཁན་དེ་དྲང་པོ་ལབ་དགོས། ང་ཚོ་མགོ་ལ་བསྡད་མཁན་སྐུ་ངོ་སྤེན་པ་ཚེ་རིང་ཡན་ཆད་ནས་ཁོ་གཉིས་མ་གཏོགས་མི་འདུག་པས་ལབ་ནས་རོ། ཆག་ཡང་བཏང་ཡ་གི་རྩིས་རྒྱབ་ཀྱི་འདུག་བ། འཆར་གཞི་སྟོན་གྱི་འདུག་བ། རོ་ཡ། ང་ཚོ་མགོ་ལ་བསྡད་མཁན་རོ། བཙན་བྱོལ་ནང་ནས་ཁྲི་མཐོ་ཤོས་དེ་རོ། འདི་གིས་རོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་དངོས་གནས་བསླང་མཁན། སྤྱི་ཚོགས་ནང་ལོགས་ལ་དང་པོ་ཟང་ངེ་ཟིང་ངེ་སྤྱི་ཚོགས་དྲ་རྒྱ་འདི་ག་ལ་ཨ་ནི་བོད་དོན་གྱི་དྲིལ་བསྒྲགས་ཕར་བཞག་བོད་ཀྱི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཆུང་ཆུང་ཚང་མ་ལ་ལག་པ་འཆང་ནས་རྙོག་དྲ་ཡར་བསླངས་ནས་ལོ་10འི་རིང་ག་ལ་ཟང་ངེ་ཟིང་ངེ་བྱེད་བསྡད་རྒྱུ་དེ། རོ། ལོ་10འི་རིང་ག་ལ་ཟང་ངེ་ཟིང་ངེ་བྱེད་བསྡད་རྒྱུ་དེ། རོ། རྙོག་དྲ་བསླང་མཁན་མི་དེ་ཚོ་སྐྱབས་ཡ་གི་ཐབས་ཤེས་བྱེད་ཀྱི་འདུག་བ། ཁོ་གཉིས་མ་གཏོགས་མི་འདུག་པས་ལབ་ནས། སེམས་པ་སྐྱོ་ཡ་རོ། ལུང་པ་གཅིག་གི་རྒྱལ་ཁབ་གཅིག་གི་དཔོན་པོ་གཅིག་མི་གཉིས་ལ་ཐུག་བསྡད་འདུག་བ། རོ་ཡ། རྒྱལ་ཁབ་གཅིག་གི་དཔོན་པོ་ཡིན་ལབ་དགོས་རོ། སྐུ་ངོ་སྤེན་པ་ཚེ་རིང་། རོ། ད་སྐུ་ངོ་སྤེན་པ་ཚེ་རིང་ད་དྲང་པོ་ལབ་དགོས། ཇོ་བོ་རིན་པོ། རྒྱལ་ཁབ་གཅིག་བློས་བཏང་ཐུབ་ཀྱི་ཡོད་མ་རེད། མི་གཉིས་དེ་གི་དོན་དག་ལ། རོ། ཡ། ཁོ་གཉིས་འདུག་རོ། རེད། མི་ལ་རང་བཙན་འདུག་ཐུབ་བསྟན་ཐོགས་མེད་འདུག་ཨ་ནི་ལྷག་བསམ་འདུག་རོ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་བོད་པ་ནང་ལོགས་ལ་ཟང་ངེ་ཟིང་ངེ་ཞེ་པོ་བྱེད་ཀྱི་འདུག་འདི་ནང་བཞིན་བསྟན་འཛིན་ཡེ་ཤེས་འདུག་ལབ་ན། ངས་ཁོང་ཚོ་ཚང་མ་ལ་ལྟ་སྟངས་གཅིག་པ་ལྟ་གི་ཡོད་ལབ་ན་འགྲིག་གོ་རོ། དེ་འདྲས་མ་ལབ་ཅིག་ཁོ་གཉིས་མ་གཏོགས་མི་འདུག་པས། ཁོ་གཉིས་མ་གཏོགས་མི་འདུག་པས་ལབ་ཀྱི་འདུག་བ། སེམས་པ་སྐྱོ་ཡ་རེད། དངོས་གནས་ལབ་ཡིན་ད། རོ། སྤྱི་ཚོགས་ནང་ལོགས་ལ་གལ་སྲིད་སྐད་ཆ་བཤད་པ་ར་བྱས་ན། ང་ཚོ་དཔོན་པོ་གིས་སྐད་ཆ་ཅིག་བཤད་ན། Shut your mouth ཟེར། ངག་དབང་རྡོ་རྗེ་ལགས། འོ་དེ་འདྲ་རེད། ཁ་བཙུམ་ལབ་ཀྱི་འདུག་བ། བཙུམ་ཐུབ་མ་རེད། ག་ཅི་ལབ་ད། ལོ་10རིང་ག་ལ་ཁྱོད་ཚོས་བཤད་བསྡད་ཡིན་པ། འོ་དེ་དུས་ཙམ་པ་ང་ཚོས་ཁ་བཙུམ་ལབ་དུས་ཙམ་པ་ལ་ཉན་མེད་བ། ཁྱོད་ཀྱིས་shut your mouth ལབ་ན་ངས་ཉན་གྱི་རེད་བསམ་གྱི་འདུག་སྙིང་རྗེ་རེད་ད། རོ་ཡ། ང་ཚོ་དངོས་གནས་ཁོ་ར་དཔོན་པོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་མཁན་ཅིག་ཡིན་ན་རེད་ད། རོ། སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། སྐད་ཆ་དངོས་གནས་བཤད་ན་ག་རེ་བཤད་དགོས་རེད། ཁྱེད་རང་ཚོ་ལ་ད། རེད། ཐུབ་བསྟན་ཐོགས་མེད་དང་ཁོང་ཚོ་མིང་ཁྱེར་ལེ་རེད། ཡིན་ནའི་ང་ལ་མིང་གཞན་པ་ཡང་ཡོད། རོ། འོ་འདི་འདྲ་འདྲ་བོ་ཅིག་ལབ་ན། ག་ཚོད་དབྱིངས་ཡོད། མི་འདུག་ཨ། ཁོ་གཉིས་མ་གཏོགས་མི་འདུག་པས་ལབ་ནས་དེ་འདྲའི་གི་ཐབས་སྐྱོ་བོ་སྐད་ཆ་བཤད་ཀྱི་འདུག་དངོས་གནས་ཁོ་རང་། ཨ་མ། ཅིག་street language མ་གཏོགས་གཞན་པ་གང་པོ་ཤེས་ཀྱི་མི་འདུག་སེམས་པ་སྐྱོ་ཡ་འདྲ་བོ་ཅིག་རེད་ཤག་ཡ་ཡ། ཨ་ནི་ཚང་མ་ལོ་ཚེ་རིང་། བཀའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། Bye bye.